བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀ་གི་ཐོག་ནས་དམངས་གཙོའི་དུས་དྲན་ཐེངས་མ་63པ་དེ་བཞིན་འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་9པ་གི་ཚེས་པ་2གི་ཉི་མ་སྲུང་བརྩི་གནང་སོང་བ་གི་སྟེང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། ན་ནིང་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཐོག་ནས་གྲོས་ཚོགས་སུ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཟིག་འཛུགས་དགོས་པ་གི་རེ་སྐུལ་ཞུས་པ་དོན་སྨིན་མ་བྱུང་ན་ཡང་། ད་ལོ་གྲོས་ཚོགས་ཀྱི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་ཕྱག་ལས་དངོས་སུ་འགོ་འཛུགས་གནང་ཡོད་པར་བརྟེན། དེ་ལ་བཀའ་ཤག་གི་བསམ་འཆར་ཕུལ་ཡོད་པ་ལ་སོགས་པ་གི་སྐོར་གསལ་སྟོན་གནང་གི་འདུག། སྔ་ལོའི་མང་གཙོའི་དུས་ཆེན་གྱི་གཏམ་བཤད་ནང་། བཀའ་ཤག་གིས་གྲོས་ཚོགས་ནས་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཞིག་འཛུགས་ཐབས་རེ་སྐུལ་ཞུས་པར། སྐབས་དེར་དོན་སྨིན་བྱུང་མེད་ནའང་། ཉེ་ལམ་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་འགོ་འཛུགས་གནང་ཟིན་འདུག་པ་དེར། བཀའ་ཤག་གི་བསམ་ཚུལ་ཁག་ཡིག་ཐོག་ནས་ཕུལ་ཟིན་ཡོད་ལ། དབུས་སའི་ལས་བྱེད་པ་དང་མང་ཚོགས་ཀྱི་བསམ་ཚུལ་རྒྱ་ཆེར་བསྡུ་ལེན་བྱས་པ་དེ་དག་ལ། ཚོགས་ཆུང་དང་གྲོས་ཚོགས་ནས་ཐུགས་སྣང་དཔྱད་ཞིབ་ནན་ཟབ་གནང་སྟེ། བསྐྱར་བཅོས་གནང་སྒོ་འཐུས་ཚང་ཡོང་བའི་རེ་བ་ཞུ་བཞིན་ཡོད། གཞན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དམངས་གཙོའི་དུས་དྲན་ཐེངས་མ་63པ་གི་སྟེང་གནང་བ་གི་གསུང་འཕྲིན་གྱི་ནང་དུའང་། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་བཞིན་པ་དང་། བོད་ཕྲུག་ས་ཡ་ལྷག་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་ལ་སོགས་པ་ལ་བརྟེན་ནས། ཨ་མི་རི་ཁ་གཞུང་གིས་ཉེ་ཆར་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་ཁག་ཅིག་ལ་ཐོངས་མཆན་བཀག་སྡོམ་བྱེད་རྒྱུ་གི་སྐོར་ལ་གཏན་འཁེལ་གནང་བ་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་དགའ་བསུ་ཞུ་གི་ཡོད་པ་གི་སྐོར་གསུང་འཕྲིན་གྱི་ནང་གསལ་སྟོན་གནང་ཡོད་གི། བོད་མི་རྣམས་ལ་མ་ཉེས་ཁ་གཡོགས་ཀྱིས་གང་བྱུང་འཛིན་བཟུང་བཙན་ཁྲིད་དང་བཙན་འཇུག་བཀག་ཉར་གཅར་རྡུང་སོགས་ད་དུང་མུ་མཐུད་ལག་བསྟར་བྱེད་བཞིན་ཡོད། རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭ་བརྒྱུད་བོད་ཕྲུག་ས་ཡ་གཅིག་ལ་རྒྱ་རིགས་སུ་བཙན་བསྒྱུར་གཏོང་བའི་སྲིད་བྱུས་ལག་བསྟར་བྱས་པར་བརྟེན། རྒྱ་གཞུང་གི་འབྲེལ་ཡོད་དཔོན་རིགས་ཁག་ཅིག་གི་ཐོངས་མཆན་ལ་དམ་དྲག་གནང་རྒྱུ་ཡིན་པའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཉེ་ཆར་ཕྱི་ཟླ་8པའི་ཚེས་22ཉིན་བསྒྲགས་གཏམ་ཞིག་སྤེལ་བར་དགའ་བསུ་ཞུ་རྒྱུ་དང་། རྒྱ་ནག་གཞུང་གིས་བོད་རྒྱལ་ཁབ་དང་མི་རིགས་ཆོས་ལུགས་རིག་གཞུང་དང་བཅས་པར་རྒྱ་ནག་ཅན་དུ་བསྒྱུར་བའི་སྲིད་བྱུས་དང་། བོད་ནང་བོད་མི་ཚོས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བའི་ཡ་ང་བའི་ཛ་དྲག་གནས་ཚུལ་བྱུང་དང་འབྱུང་བཞིན་ཡོད། ཡང་དམངས་གཙོའི་དུས་དྲན་ཐེངས་མ་63པ་འདི་གི་སྐུ་མགྲོན་གཙོ་བོ་ལ་སུའེ་ཏན་གྱི་གྲོས་ཚོགས་འཐུས་མི་ལྕམ་སྐུ་མཱ་གྷི་རེ་ཐི་མཆོག་ཆེད་དུ་གདན་ཞུ་གནང་ཡོད་པ་དང་། ལྕམ་སྐུ་མཱ་གྷི་རེ་ཐི་མཆོག་གཙོ་བོ་བྱས་པ་གི་སུའེ་ཏན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་གིས། དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་པས། ཁོང་ཚོ་གོང་ས་མཆོག་ལ་མཇལ་ཁ་རག་ནས་དགའ་ཚོར་ཆེན་པོ་བྱུང་བ་དང་། མ་འོངས་པ་ན་བོད་དོན་གྱི་སྐོར་གླེང་སློང་གནང་རྒྱུ་ཡིན་པ་གི་སྐོར་ལ་སོགས་པ་འགྲེལ་བརྗོད་གནང་གི་འདུག། Always doing what we can to increase our contribution for a free Tibet. ང་ཚོ་གྲོས་ཚོགས་འཐུས་མི་ཡིན་པ་གི་ཆ་ནས་གྲོས་ཚོགས་ཀྱི་ནང་གཏམ་བཤད་དང་གྲོས་ཆོད་གཏན་འབེབས་སོགས་གནང་གི་ཡོད་པ་མ་ཟད། སུའེ་ཏན་སྤྱི་ཚོགས་ཀྱི་ནང་དུའང་ཆ་ཤས་ལེན་གྱི་ཡོད་པ་ཧ་ཅང་གལ་ཆེན་ཡིན་པ་དང་། འཛམ་གླིང་གང་སར་འགྲུལ་བཞུད་ཀྱང་བྱེད་ཀྱི་ཡོད་པའི་གོ་སྐབས་གང་ཡོད་སར། བོད་དོན་རྒྱབ་སྐྱོར་དང་བོད་ལ་རང་དབང་ཡོང་ཐབས་སུ་ཞབས་འདེགས་འབད་བརྩོན་གནང་གི་ཡིན་ཞེས་འགྲེལ་བརྗོད་གནང་སོང་བའི་ཁར། མི་མང་ལ་གཏམ་བཤད་གནང་སྐབས་ཀྱང་། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པ་གི་སྲིད་བྱུས་ལ་དགག་བྱ་གནང་གི་ཡོད་པ་དང་། བོད་མི་ཚོར་སོ་སོའི་ཆོས་རིག་གོམས་གཤིས་ཉམས་ལེན་དང་རང་དབང་འཐབ་རྩོད་ཀྱི་ཐོབ་ཐང་ཡོད་པ་སོགས་གསལ་སྟོན་གནང་གི་འདུག། ཉེ་ལམ་འདས་པའི་ཉི་མ་གཉིས་ཀྱི་རིང་བཞུགས་སྒར་རྡ་རམ་ས་ལ་གི་གངས་སྐྱིད་དུ་བོད་མིའི་སྒྲིག་འཛུགས་ལ་རོགས་སྐྱོར་གནང་མཁན་གྱི་རོགས་ཚོགས་ཁག་གི་ཚོགས་ཆེན་ཟིག་ཀྱང་སྐོང་བཞིན་པ་བཞིན། རོགས་ཚོགས་ཁག་གི་སྐུ་ཚབ་འཐུས་མི་30ལྷག་ཆེད་དུ། དེ་རིང་འདི་གར་དམངས་གཙོའི་དུས་དྲན་ཐེངས་མ་63པ་གི་མཛད་སྒོ་ལའང་བཅར་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།